ཉེས་གཅོད་འབུལ་སྟངས། ཉེས་གཅོད་ཟེར་ན་ད་ཅི་ད་ལྟ་དེ་ཆོ་ག་དང་དེ་འདྲའི་ཕུལ་གནང་དུས་སྒང་ལ་ཡང་སྔོན་ལ་མཆོད་པ་ཉེས་གཅོད་ཟེར་འབྲི་དགོས་རེད་བ། དེ་འབྲི་སྟངས་གང་ཡིན་ཟེར་ན་ད་དེ་མི་སྔ་མོ་རྒྱ་གར་ལུགས་སྲོལ་ལ་ཡང་ད་སྐུ་མགྲོན་གདན་འདྲེན་ཞུ་དུས་སྒང་ལ་ཡང་ཨ་ནི་ད་རྒྱས་པ་བྱས་ན་ཆུ་བཞི། བསྡུས་པ་བྱས་ན་ཆུ་གཉིས། དེ་མོ་ནི་ག་རེ་ཟེར་ན། མཆོད་ཡོན་ཟེར་ན་སྔོན་ལ་སྐུ་མགྲོན་གདན་འདྲེན་ཞུ་དུས་སྒང་ནས་ཞལ་བསིལ་ཡག་ཆུ་ཞུ་གི་ཡོད་ཟེར་བ། མཆོད་ཡོན་ཟེར་ཞལ་ལ་ཆུ། ཞབས་བསིལ་ཟེར་ན་ཞབས་བསིལ་ཡག་ཆུ། དེ་ནས་མེ་ཏོག་མེ་ཏོག་ཕུལ་དགོས། མེ་ཏོག་བྱས། དེ་ནས་ཨ་ནི་ག་ཟེར་བདུག་སྤོས་བྱས། དེ་ནས་ཨ་ནི་མར་མེ་བྱས། ཨ་ནི་དྲི་ཆབ་ཟེར་ཐུགས་ལ། དེ་ནས་ཞལ་ཟས་ཟེར་ལྗགས་ཕུལ་ཡག་བྱས། འོ་འདུག་སེ་བྱས་བྱས་ད་འདི་བདུན་ད་ང་ཚོ་བོད་ལ་ཏིང་བདུན་ཚར་ཟེར་ཡག་རྒྱུ་མཚན་གང་ཡིན་ཟེར་ན་ད་འདི་ལ་ཏིང་བདུན་ཏག་ཏག་དགོས་པ་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཟེར་ད་བདུན་ཚར་ཟེར་དུ་ཡོང་ཡག་འདུག་དེ་འདྲ་རེད་ཤག་བྱས་ཙང་ད་ཡང་མཚམས་མཚམས་ཡང་ཉེས་གཅོད་ཕུལ་དུས་ག་ནས་མེ་ཏོག་བདུག་སྤོས་གཉིས་མཉམ་དུ་ཕུལ་བ་ཡིན་ན་ཡང་འདུག་སེ་བྱས་ནས་གོ་ཆོད་ཡོད་ས་རེད། འོ་འདུག་སེ་ནི་རེད་ཤག་ཙང་ཡང་ད་ལྟ་སྔགས་དང་དེ་འདྲའི་ཐོག་ནས་ཡང་ཁ་ཅིག་རྣལ་འབྱོར་མ་དེ་འདྲའི་ཐོག་ནས་ཡང་མི་ནས་ཡར་དབུ་བཙུགས་བྱས། གཡོན་པའི་ཀུན་སྤྱོད་ཟེར་ན་ཡང་ཡར་དབུ་བཙུགས་ནས་ཡང་ཕུལ་ཡག་ཅིག་ལུགས་སྲོལ་ཅིག་ཡོད་ས་རེད། འོ་ད་དེ་མདོར་བསྡུས་འདུག་སེ་ནི། གནས་ལུགས་དོན་གྱི་མཆོད་པ་དེ། མཆོད་ཡོན་དེ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན། ཞབས་བསིལ་དད་པ། མེ་ཏོག་ཚུལ་ཁྲིམས། བདུག་སྤོས་བརྩོན་འགྲུས། མར་མེ་ཤེས་རབ། དྲི་ཆབ་ཐོས་པ། ཞལ་ཟས་ཏིང་ངེ་འཛིན། རོལ་མོ་ཆོས་གསུང་བ་བཅས་ཡིན་པ་དེ་རྒྱལ་བ་འཇམ་དཔལ་རྒྱ་མཚོའི་བཀའ་གནང་།